ང་ཚོ་དེ་རིང་ག་པར་སླེབས་པ་རེད་ཟེར་ན། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་གི་ལེའུ་གསུམ་གྱི་ནང་ནས། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཤེས་པའི་འགལ་རྐྱེན་སྡིག་པ་སྦྱོང་བའི་གི་ལེའུ་ཟེར་གྱི་དེ་རེད། ལེའུ་གཉིས་པ་དེ། ད་མ་གཞི་ལེའུ་གཉིས་པ་དང་གསུམ་པ་གཉིས་ཀྱིས་བྱང་ཆུབ་སེམས་ཀྱི་སྡོམ་པ་དངོས་སུ་གནང་གི་ཡོད་རེད། སྡོམ་པ་བླང་བའི་ཆོ་ག་ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཟེར། དཔེར་ན་ང་ཚོ་དགེ་ཚུལ་སློང་གི་སྡོམ་པ་བླང་བའི་ཆོ་ག་ཟེར་ཡོད་རེད་བ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་སྡོམ་པ་བླང་བའི་ཆོ་ག་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ། སོ་སོ་ཐར་པའི་གི་སྡོམ་པ། བྱང་ཆུབ་སེམས་དཔའི་གི་སྡོམ་པ། གསང་བ་སྔགས་ཀྱི་གི་སྡོམ་པ་ཟེར། སྡོམ་པ་གསུམ་ཟེར་ནས་བཤད་ཡོད་རེད་བ་ང་ཚོ། དེའི་ནང་ནས་དེ་ནས་སོ་ཐར་གྱི་སྡོམ་པ་ཡིན་ན་ད་དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ་ཐོབ་རྒྱུ་དེ་རེད། དེ་ཁྱོད་ཚོ་ད་དགེ་ཚུལ་སློང་གང་རུང་གི་སྡོམ་པ་ཐོབ་ཡོད་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་དེ་ལེན་དགོས་པ་རེད། སྡོམ་པ་གཉིས་པ། དེ་ལས་རིམ་པ་གཉིས་པ་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ཐེག་པ་ཆེན་པོའི་གི་སྡོམ་པ། ཐེག་པ་ཆེན་པོའི་གི་ཨ་ནི་ལམ་ལ་ཞུགས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཡོད་ན། ད་དེ་ལ་ག་རེ་རེད། དེ་ནི་བྱང་ཆུབ་སེམས་དཔའི་གི་ལམ། ཐེག་པ་ཆེན་པོའི་གི་ལམ་ཞུགས་ཟེར། ལམ་ལ་ཞུགས་པ་རེད། ཁ་སང་འདི་ནི་གོང་འགྲོ་སོང་བ། བྱང་ཆུབ་སེམས་ཤེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། རྒྱལ་སྲས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། དེ་འདྲ་བོ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་སོང་ན། ཚད་ལྡན་རྒྱུད་ལ་སྐྱེས་སོང་ན། དེ་ནི་དེ་བྱང་ཆུབ་སེམས་དཔའ་ཟེར་གི་རེད། དེ་ལ་མིང་། དེ་སྔ་སོ་སོ་སྐྱེ་བོ་ཁོ་ཐ་མལ་པ་ཡིན་ན་དེ་ལ་མིང་བྱང་ཆུབ་སེམས་དཔའ་ཟེར་མིང་ཐོགས་པ་རེད། འོ་དེ་གསུངས་སོ། དེ་འདྲ་བོ་བྱང་ཆུབ་སེམས་དཔའ་ཟེར་མིང་ཐོགས་ཡ་གི་སྡོམ་པ་དེ་ག་རེ་ལེན་དགོས་ཟེར། འདི་སྤྱོད་འཇུག་གི་གཞུང་ནང་བསྟན་གི། སྡོམ་པ་བླང་བའི་ཆོ་ག་དང་། ད་སྡོམ་པ་བླང་བའི་ཆོ་ག་དེ་ལ་ཐེག་པ་ཆེན་པོའི་ལུགས་གཉིས། དབུ་མ་ལུགས་ཀྱི་སེམས་བསྐྱེད་དང་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཟེར་ཆོ་ག་གཉིས་ཡོད་རེད། འདི་དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བླང་བའི་ཆོ་ག་དེ་བཤད་གི་སྤྱོད་འཇུག་གི་ནང་དུ། འོ་དེ་རེད། ད་དབུ་མ་ལུགས་ཀྱི་སྡོམ་པ་བླང་བའི་གི་ཆོ་ག་དེ་ལ། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་ཆོ་ག་ལ་ག་རེ་ཡོད་ཟེར་ན། སྦྱོར་བ་དངོས་གཞི་རྗེས་གསུམ། སྦྱོར་དངོས་རྗེས་གསུམ་ཟེར་ཡོད་རེད་བ། སྦྱོར་བ་དངོས་གཞི་རྗེས་གསུམ། དེའི་ནང་ནས་སྦྱོར་བ་ལ་ག་རེ་དགོས་ཀྱི་ཡོད་ཟེར་ན། ཡན་ལག་བདུན་པ་སྔོན་དུ་བཏང་རེད། ད་ང་ཚོ་ཡན་ལག་བདུན་པ་དེ་ཁ་སང་བཤད་ཡིན་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བགྱིས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར། ད་དེ་ད་ལྟ་བཟང་སྤྱོད་ཀྱི་ནང་ལ་ཡོད་པ། འོ་དེ་དང་གཅིག་པ་རེད། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ལ་སོགས་པའི་ཡན་ལག་བདུན་བཅས། ཡན་ལག་བདུན། ཡན་ལག་བདུན་བརྩི་ཤེས་དགོས་པ་རེད་ད། ད་དེའི་ནང་དུ་ག་རེ་འདུག་ཟེར་ན། སྐྱབས་སུ་འགྲོ་བའི་ཡན་ལག་ཟེར་བ་ཞིག་ཁ་སང་བཤད་པ། དེ་བརྩིས་ན་འདི་ཡན་ལག་བརྒྱད་རེད་མི་རེད། ཡིན་ན་དེ་སྐྱབས་སུ་འགྲོ་བའི་ཡན་ལག་ཟེར་དེ། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་སྔོན་ལ་ཡང་སྐྱབས་འགྲོ་འགྲོ་དགོས་པ་རེད་བ། ཡན་ལག་བདུན་པ་སྔོན་དུ་བཏང་ནས་དེ་ནས་སྐྱབས་འགྲོ་ལན་གསུམ་བྱས། དེ་ནས་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་པ་རེད། དེ་བྱེད་དུས་ཡན་ལག་བདུན་བྱས་ན་འགྲིག་གི་རེད། ཡན་ལག་བདུན། སྐྱབས་སུ་འགྲོ་བའི་ཡན་ལག་དེ་ཆོ་ག་དངོས་སུ་བླངས་པའི་སྔོན་དུ་སྐྱབས་འགྲོ་ཟེར་ཏེ། སྐྱབས་འགྲོ་གཏོང་བཞིན་ཡོད་རེད། འོ་དེ་བྱེད་དུས་ད་ལྟ་ང་ཚོ་ཡན་ལག་བདུན་གྱི་ནང་ནས་དེ་ནས་སྡིག་པ་བཤགས་པའི་ཡན་ལག་ཟེར་ཏེ་དེ་བཤད་པའི་སྐབས་ལ། སྡིག་པ་བཤགས་པའི་ཡན་ལག་ད་སྡིག་པ་བཤགས་པའི་ཡན་ལག་དེ་ལ་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་རེད་ཟེར། གཉེན་པོ་སྟོབས་བཞི། ད་སང་ཉིན་ནས་གཉེན་པོ་སྟོབས་བཞི་ག་རེ་རེད་ཟེར་དུས་རེ་རེ་བཞིན་དུ་གསུང་རྒྱུ་ཡོད་པ་བྱེད་ཀྱི་རེད། ད་གཉེན་པོ་སྟོབས་བཞི་ག་རེ་ག་རེ་རེད་ཟེར། ངས་ད་ལྟ་བཤད། གཉེན་པོ་སྟོབས་བཞི་ཟེར་ན་ག་རེ་རེད། གཉེན་པོ་སྟོབས་བཞི་གི་ནང་དང་པོ་རྟེན་གྱི་སྟོབས་ཟེར་ན་ག་རེ་ལབ་ཀྱི་རེད་ཟེར། རྟེན་གྱི་སྟོབས་ཟེར་ན་ག་རེ་རེད་ཟེར་ན། སྡིག་པ་བཤགས་ས་གི་རྟེན་ཡོད་དེ་རེད། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་ཐེག་པ་ཆེན་པོའི་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་རྟེན་གྱི་སྟོབས་ཟེར་གྱི་རེད། ག་རེ་ཟེར་ན་སྡིག་པ་དག་བཤགས་ས་གི་རྟེན། སྡིག་པ་བཤགས་ས་གི་ཡུལ། དེ་ནས་རྣམ་པ་སུན་འབྱིན་པའི་སྟོབས་ཟེར་ན། སྔོན་བྱས་པའི་སྡིག་པ་ལ་འགྱོད་སེམས་བྱེད་པ། འགྱོད་པ་བྱེད་པ། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་ན། དང་པོ། རྣམ་པ་སུན་འབྱིན་པའི་སྟོབས་ཟེར་ན་སྔོན་བྱས་པའི་སྡིག་པ་ལ་འགྱོད་པ་བྱེད། དེ་ནས་སོར་ཆུད་པའི་སྟོབས་ཟེར་གྱི་དེ། སྡིག་པ་བྱས་པ་དེ་བཤགས་པ་ཕུལ་ནས། བཤགས་པ་ཕུལ་ནས་སོར་ཆུད་ཟེར་ན་ཉམས་གསོ་བྱེད་པའི་དོན་དག་ཡང་ཉམས་གསོ་བྱེད་ཟེར། དཔེར་ན། ང་རང་ཚོ་ད་ལྟ་སེམས་དེ་རེད་བ། སེམས་ཀྱི་རང་བཞིན་དེ་ག་འདྲ་ཡོད་རེད་ཟེར་ན། སེམས་ཀྱི་རང་བཞིན་དེ་སྡིག་པ་མེད་མཁན། གཙང་མ་གཙང་རྐྱང་ཅིག་རེད། སྡིག་པ་ཡོད་མ་རེད། ཉོན་མོངས་པ་ཡོད་མ་རེད། སེམས་ཀྱི་རང་བཞིན་དེ་ལ། དཔེར་ན་ཤིལ་ནང་བཞིན་ཅིག་རེད། ཤིལ་འདི་ལ་ཤིལ་གྱི་རང་བཞིན་དཀར་པོ་རེད་འདུག་བ། ཤེལ་སྒོ་དེ་ཚོ། ཡིན་ནའི་ཁོ་དྲེག་པ་ཁོལ་ཡ་འདུག་དྲེག་པ་ཁོལ་སོང་ན་གཙང་མ་བཟོ་ནས་ཕར་ཕྱིས་པ་ཡིན་ན་སོར་ཆུད་རེད། ག་རེ་ཟེར་ན་ཁོ་གཙང་མ་རང་བཞིན་སྔ་མའི་གཙང་མ་ཡིན་པ་ནང་བཞིན་ཡར་བཟོ་ར་ཉམས་གསོ་བྱེད་ར། ད་ལྟ་ཤེལ་སྒོ་དེ་ཚོ་ལ་ཅིག་དྲེག་པ་འདྲ་བོ་ཞིག་ཁོལ་ཅིག་རེད་དེ་འདུག་ན། ཨ་ནི་དེ་ལ་ཕར་གཙང་མ་ཕྱིས་ན་སྔ་མ་ནང་བཞིན་ཆགས་ཡོད་རེད་བ། དེ་ག་ནང་བཞིན་སོ་བཅུ་པའི་སྟོབས་ཟེར་དུས་སེམས་ལ་སྡིག་པའི་གི་དྲི་མ་གོས་ཏེ་འདུག་ན། བཤགས་པ་ཕུལ་ནས་གཙང་མ་བཟོ་བ་དེ་ལ་སོ་བཅུ་པའི་སྟོབས་ཟེར། ཉམས་གསོ་བྱེད་པའི་དོན་དག་སྔ་མའི་གཙང་མ་ཡིན་པ་ལ་ཕྱིས་སུ་ཏོག་ཙམ་ཕར་ཉམས་ཆག་ཕྱིན་སོང་བ་རེད་བ། དེ་ཡང་ཉམས་གསོ་བྱེད་པ་དེ་ལ་སོ་བཅུ་པ་ཟེར་གི། སོ་བཅུ་པ། ཉམས་གསོ་བྱེད་པ་དེ། འོ་དེ་སོ་བཅུ་པའི་སྟོབས་ཟེར་ན་ག་རེ་རེད་ཟེར་ན། སེམས་ཀྱི་རང་བཞིན་དྲི་མ་མེད་པའི་སྟེང་དུ་སྡིག་པ་གོས་ཏེ་ཡོད་ན། དེ་སྡིག་པ་དེ་གཙང་མ་བཟོས་ནས་ཕར་བཤགས་ཡ། བཤགས་པ་ཕུལ་ནས་གཙང་མ་བཟོ་ཡ། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ག་རེ་རེད་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་དེ། ད་གཙང་མ་བཟོ་ཚར་རེད་བ། སྡིག་པ་བཤགས་ཚར་རེད། ད་ཕྱིན་ཆད་སྡིག་པ་བྱེད་ཀྱི་མེད་ཟེར། སྡོམ་སེམས་ཟེར་གྱི་རེད། ད་མ་འོངས་པ་ལ་དེ་ནས་འདི་འདྲ་བོ་གི་སྡིག་པ་རྩ་ནས་བྱེད་ཀྱི་མེད་ཟེར་ནས་སེམས་ཀྱི་སྡོམ་སེམས་ཟེར་ན་དམ་བཅའ་བྱེད། འོ་དེ་ལ་ག་རེ་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། འོ་སྟོབས་བཞི་ཟེར་ན་དེ་རེད། གང་ལྟར་སྟོབས་བཞི་ཟེར་ན། མ་གོ་ཡ་ཡོད་མ་རེད། དཔེར་ན་དཔེ་འདྲ་བཞག་ན་རེད་བ། ད་རུང་ངས་དཔེ་ཅིག་བཞག་དཔེར་ན་མི་གཅིག་མི་བཟང་པོ་ཞིག་ཡོད་པ་བྱས། ད་ལོ་ཆུང་ཆུང་སྤུ་གུ་བཟང་པོ་ཞིག་སྤུ་གུ་ཁོ་རང་རང་བཞིན་གཤིས་ཀ་བཟང་པོ་ཡག་པོ་ཡོད་པ་བྱས། ཡིན་ན་ཡང་མི་ངན་པ་གཅིག་གི་མཉམ་དུ་འགྲོ་ནས། རེད་བ། མི་སྡུག་ཅག་ཅིག་གི་མཉམ་དུ་འགྲོ་ནས་དེ་མི་སྡུག་ཅག་དེ་གིས་ཁོ་ལ་སྤྱོད་ངན་བསླབས་ནས། དེ་ནས་ཁོ་སྤུ་གུ་དེ་རྐུ་མ་རྐུ་དགོས་ཡ། སྐྱག་རྫུན་བཤད་དགོས་ཡ། ད་ཅི་སྡུག་རུས་ངན་ཚད་བྱེད་མཁན་ཞིག་ཆགས་སོང་ན་ཟེར། ད་ཁོ་ག་བྱེད་གི་རེད། ད་ཁོས་ག་ལེ་དེ་ཁོ་རང་སྔ་མ་ཡག་པོ་ཡོད་པ་དེ་ཡར་བཟོ་དགོས་གི་རེད་བ། སྔ་པོ་ཡག་པོ་བཟོ་ནས་སྤྱོད་ངན་དེ་མེད་པ་བཟོ་དགོས་གི་རེད་བ། དེ་བཟོ་མཁན་དེ་ད་མི་བཟང་པོ་ཅིག་གི་མི་ཆེན་པོ་འདྲ་བོ་ཅིག་ཁོ་ལ་བསླབ་བྱ་རྒྱག་གི་རེད་བ། ཁྱོད་རང་དེ་འདྲ་མ་བྱེད་ཟེར། ཁྱོད་དེ་རོགས་པོ་དེ་ཡག་པོ་མ་རེད་ཟེར། ཁྱོད་རང་རོགས་པོ་དེ་ཁ་བྲིས་ན་དགའ་གི་རེད་ཟེར། དེ་འདྲ་ལབ་པ་ཡིན་ན་དེ་ཁོས་གཞི་ནས་བསམ་བློ་བཏང་ནས་ཁོ་རང་རོགས་པོ་དེ་ཁོས་ག་རེ་ད་བར་དུ་ཡག་པོ་ཞིག་ཡིན་པ་ཁོས་བསམ་བློ་བཏང་དེ་རེད་བ། འོ་ད་ཁོས་གཞི་ནས་སྐྱོན་ཅན་ཡིན་པ་ཧ་གོ་དགོས། སྐྱོན་ཅན་ཡིན་པ། ང་རང་ལ་དཀའ་ངལ་སྤྲད་མཁན་ཡིན་པ། སྡུག་པོ་བཟོ་མཁན་ཡིན་པ་ཤེས་པ། འོ་དེ་འདྲའི་ཤེས་པ་དེ་ག་རེ། རྣམ་པར་སུན་འབྱིན་པའི་སྟོབས། ག་རེ། སྐྱོན་ནོར་འཁྲུལ་སྐྱོན་ཅན་དེ་སྐྱོན་ཅན་ཡིན་པ་ཤེས་རེད་བ་ཁོས། སྡུག་ཅག་ཡིན་པ་ཤེས་པ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས། དེ་ག་ནང་བཞིན་སྡིག་པ་ཟེར་གྱི་དེ་སྡུག་ཅག་ཡིན་པ་ཤེས་པ་དེ་ལ། སྡིག་པ་ཟེར་གྱི་དེ་གིས་རང་ལ་སྐྱོན་རྒྱག་གི་ཡོད་པ། རང་ལ་དཀའ་ངལ་སྤྲད་གི་ཡོད་པ། སྡུག་བསྔལ་སྤྲད་གི་ཡོད་པ་ཤེས་པ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས། དེ་ནི་རྟེན་གྱི་སྟོབས་ཟེར་ན་ད་ལྟ་མི་དེ་མི་དྲང་པོ་ཞིག་གིས་མི་བཟང་པོ་ཞིག་གིས་བླ་མ་འདྲ་བོ་ཞིག་ལ་ཁོ་བསླབ་བྱ་རྒྱག་ན་དེ་འདྲ་བོ་དེ་ལ་རྟེན་གྱི་སྟོབས་ཟེར་ཆོག་གི་རེད། དེ་ཁོ་སྡིག་པ་བཤགས་དགོས་རེད་ཟེར་ནས་བསླབ་བྱ་རྒྱག་རེད་བ། སངས་རྒྱས་ཀྱི་ཆོས་སྟོན་རེད་བ། ད་དེ་ནི་སོ་ཆུད་པའི་སྟོབས་ཟེར་ན་ད་ཁོ་རང་གི་མི་དེ་གྲོགས་ངན་དེ་ཕར་སྤངས། སྔ་མའི་གི་ལས་ཀ་སྡུག་ཅག་དེ་ཚོ་མི་བྱེད་རེད་བ། སྔ་མ་ནང་བཞིན་གི་དེ་ནི་རང་ཅག་ཡ་ཁོ་བཟང་པོ་སྤྱོད་ལམ་བཟང་པོ་བཟོ་ཐུབ་པ་ཡིན་ན་དེ་སོ་ཆུད་པ་རེད། ཁོ་སོ་ཆུད་པ་ཟེར་དེ་ཉམས་གསོ་བྱེད་པ། སྔ་མའི་གི་སོ་སོ་གི་བཟང་པོ་ཅིག་ཡོད་རེད་དེ་པ་རུ་བྱེད་ལ་ཁོ་ག་རེ་རེད། ཁོ་ལས་ཀ་སྡུག་ཅག་བྱེད་མཁན་ཞིག་ཆགས་སོང་རེད་བ། ཆགས་སོང་རེད། ཡང་བསྐྱར་ཡར་སོ་ཆུད་ནས་བཟོ་བཅོས་བརྒྱབ་ནས་ཉམས་གསོ་བྱས་ནས་སྔ་མ་ནང་བཞིན་ཡར་སོ་སོ་བཟང་པོ་ཡི་ལུས་ངག་གི་ཀུན་སྤྱོད་བཟང་པོ་ཡར་བཅོས་ཐུབ་སོང་། བཟོ་ཐུབ་པ་དེ་ལ་སོ་ཆུད་པ་ཟེར། ཉམས་གསོ་བྱས་སོང་། ད་སོ་ཆུད་པའི་སྟོབས་ཟེར། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན། ད་ཁོས་མ་འོངས་པར་ད་འདི་འདྲ་བྱེད་ཀྱི་མེད། ང་གྲོགས་པོ་ངན་པ་མཉམ་དུ་འགྲོ་གི་མེད། ཨ་ནི་གྲོགས་པོ་ངན་པ་གི་མཉམ་དུ་ལ་སྤྱོད་ལམ་མཐུན་པ་བྱས་ནས་དེ་ལས་ཀ་སྡུག་ཅག་བྱེད་ཀྱི་མེད་ཟེར་ནས་མི་བྱེད་ཡག་དམ་བཅའ་བྱེད་རོགས། འོ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། འོ་དེ་ལ་ཆོག་རེད། དེ་བྱེད་དུས་སྟོབས་བཞི་ཟེར་ན་ག་རེ་རེད་ཟེར་ན། སང་ཉིན་རེ་རེ་བཞིན་དུ་དེ་མི་རེ་རེ་བཞིན་དུ་ཡར་བཤད། དོན་དག་ཧ་གོ་དགོས། རྟེན་གྱི་སྟོབས་ཟེར་ན་རང་ཉིད་ཀྱི་སྡིག་པ་བཤགས་ས་གི་ཡུལ། སྐྱབས་དཀོན་མཆོག་གསུམ་པོ། འོ། དཔེར་ན་ག་འདྲ་ཅིག་རེད་ཟེར་ན་འདི་འདྲ་ཅིག་རེད། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་རྒྱུ་དེ་སྔོན་བྱས་པའི་སྡིག་པ་ལ་འགྱོད་སེམས་བྱེད་པ། དཔེར་ན་འདི་འདྲ་ཅིག་རེད། མཚན་གཞི་དཔེ་བརྗོད་དུ་བྱས་པ་བཤད་ར་བ་ངས་ད་ལྟ་བཤད་ཡིན་པ། དེ་ནས་སོ་ཆུད་པའི་སྟོབས་ཟེར་ན་སྡིག་པ་དེ་བཤགས་ནས་སོ་སོ་གི་སེམས་དེ་ཉམས་གསོ་བྱེད་པ། སྡིག་པ་དག་སོང་བསམ་ནས་དགའ་བ་སྒོམ་པ། སྡིག་པ་བཤགས་ནས་སྡིག་པ་དག་ནས་དགའ་བ་སྒོམ་པ། སོ་ཆུད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན། མ་འོངས་པ་ལ་ད་ཀུན་ཏུ་ཟེར་འདུག་གཉེན་པོ་ཀུན་ཏུ་ཟེར་རྣམ་པ་ཀུན་ཏུ། ཀུན་ཏུ་ཟེར་ན་དུས་རྟག་ཏུ་མ་འོངས་པ་ག་དུས་ཡིན་ན་ཡང་དེ་འདྲའི་གི་སྡིག་པ་བྱེད་ཀྱི་མིན་ཟེར་གི། འོ་དེ་འདྲའི་གི་བྱས་པ་ཡིན་ན་སྡིག་པ་ཆེན་པོ་ག་རེ་ཡིན་ན་རེད་བ། ད་སྡིག་པ་ མི་དགེ་བཅུ་མཚམས་མེད་ལྔ་ག་རེ་བྱས་ཡོད་ན་ཡང་བཤགས་ཐུབ་རེད། བཤགས་མི་ཐུབ་ཡ་ཞིག་ཡོད་མ་རེད། སྡིག་པ་ཆེན་པོ་ག་རེ་ཡིན་ན། འོ་དེ་ཅིག་དེ་གནད་འགག་ཆེན་པོ་རེད་བ། ང་ཚོའི་སྡིག་པ་ཟེར་རྒྱུ་དེ་གས་ཨ་ནི་སྡུག་བསྔལ་འབྱུང་གི་ཡོད་པ། འོ་ལས་ཀ་སྡུག་ཅག་ཚང་མ་དེ་དཀའ་ངལ་ཚང་མ་དེ་སྡིག་པ་བྱས་ནས་བྱུང་གི་ཡོད་པ་དེ་སངས་རྒྱས་ཀྱིས་ཡང་ནས་ཡང་དུ་གསུངས་བསྡད་ཀྱི་རེད། དེ་འདྲ་ཞིག་རེད། དེ་སྡུག་བསྔལ་འདོད་ཀྱི་མེད་ན་སྡིག་པ་མེད་པ་བཟོ་དགོས་རེད་བ། སྡིག་པ་མེད་པ་བཟོ་ཡག་གི་ཐབས་ཤེས་ག་རེ་རེད། རེད་བ། ཐབས་ཤེས་ག་རེ་རེད། སངས་རྒྱས་ཀྱིས་གསུངས་བཞིན་དུ་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་ཐུབ་ན་100%་བཤགས་ཐུབ་ཡོད་རེད། སྡིག་པ་བཤགས་ཐུབ། སྡིག་པ་དག་ཐུབ་རེད། དེ་བྱེད་དུས་ད་དེ་ང་ཚོ་དཔེ་ཆ་བལྟས་ནས། དཔེ་ཆ་འདྲ་བོ་བལྟས་ནས་དེ་ནི་ཆོས་བྱེད་དུས་ཆོས་བྱེད་ཤེས་མི་ཤེས་ཟེར་ཡ་ཅིག་ཡོད་རེད་བ། ད་ཤེས་ཟེར་ན་དེ་དེ་འདྲའི་བྱས་ནས་ཤེས་ནས་སྡིག་པ་ཁོ་རང་ག་རེ་རེད་ཟེར་ན་བཤགས་སྟངས་ཚང་མ་ཤེས་ནས་སྡིག་པ་བཤགས་པ་ཡིན་ན་དེ་ལས་སླ་པོ་བྱས་ནས་བཤགས་ཐུབ་ཀྱི་ཡོད་རེད། འོ་བཤགས་ཐུབ་ཀྱི་ཡོད་རེད་ལ། རང་གི་སེམས་པ་དེ་ཡང་སྡིག་པ་མེད་ན་ཆོས་ལ་དགའ་མཁན། དེ་ནས་སྡིག་པ་བྱེད་པ་ལ་མི་དགའ་མཁན་རང་བཞིན་གྱིས་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡོང་ཐུབ་དགོས་ཀྱི་ཡོད་རེད། ལགས་སོ། དེ་བྱས། ད་དེ་རིང་ག་རེ་ང་ཚོ་ཁ་སང་འདི་དེ་རེད་བ། འདི་གི་ད་ཁ་སང་ང་ཚོ་གཉེན་པོ་སྟོབས་བཞི་གི་ནང་ནས་སྟོབས་དང་པོ་གསུམ་གོང་དུ་སོང་ནས་དེ་ནས་སོར་ཆུད་པའི་སྟོབས་ཟེར་གྱི་དེ་ཡིན་གྱི་རེད། སོར་ཆུད་པའི་སྟོབས་དངོས་གནས་བྱས་ན་རིམ་པས་བཞིན་དུ་བྱས་ན་དང་པོ་རྟེན་གྱི་སྟོབས་ཟེར་དཀོན་མཆོག་གསུམ་པོ་བྱས། དེ་ནས་སྔོན་བྱས་པའི་སྡིག་པ་ལ་ག་རེ་རེད་ཟེར་ན། ཉེས་དམིགས་སུ་བལྟས་ནས་རྣམ་པ་སུན་འབྱིན་པའི་སྟོབས་བྱས། དེ་ནས་སོར་ཆུད་པའི་སྟོབས་ཟེར་ཉེས་དམིགས་ཤེས་ཚར་དུས་དེ་ནས་ཡང་ཉམས་གསོ་བྱེད་དགོས་པ། སྡིག་པ་དེ་སྤང་། དགེ་བ་སྒྲུབ་དགོས་པ་དེ་སོར་ཆུད་པའི་སྟོབས་ཟེར། དེ་ནས་མ་འོངས་པ་ལ་ད་སྡིག་པ་རྣམ་པ་ཀུན་ཏུ་བྱེད་ཀྱི་མེད་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གོ་རིམ་དེ་འདྲ་བྱས་ན་ཡང་འགྲིག་གི། ཡིན་ན་ཡང་ད་འདིའི་ནང་དུ་གོ་རིམ་ལྟར་དུ་བྱས་པ་ཡིན་ན་དེ་རིང་གཉེན་པོ་སྟོབས་བཞི་གི་ནང་ནས་སོར་ཆུད་པའི་སྟོབས་དེ་རེད་ཤག་ཐ་མ་དེ། སྔོན་ཆད་མྱོང་སྟེ་ཞིག་པ་ལས། དེ་ལ་བདག་ལ་ཅི་ཡོད་ན་ཟེར། བདག་ནི་དེ་ལ་སྔོན་ཞེན་ནས། བླ་མའི་བཀའ་དང་འགལ་བ་བྱས། ད་སྔོན་ཆད་མྱོང་སྟེ་ཞིག་པ་ལས་ཟེར་ན། དཔེར་ན་སྔོན་མའི་གི་སྐྱེ་བ་སྔ་མའི་ཡིན་ན་རེད། ད་ཚེ་འདི་གི་ཚེ་སྟོད་འདྲ་བོ་དེ་འདྲ་ཡིན་ན་རེད། དེ་གི་སང་སོགས་ཀྱི་ལས་ཀ་སྡུག་ཅག་ཅིག་བྱས་ནས། དཔེར་ན་ཟ་ཡག་གི་ཆེད་དུ་ལ་དེ་ནས་ཅིག་རྐུ་མ་བྱས་པ་འདྲ་བོ་དང་། འོ་དེ་ག་ནང་བཞིན་གྱི་ཅིག་སོ་སོ་གི་གོན་ཡག་གི་ཆེད་དུ་ལ་དེ་ནས་མི་ལ་ཅིག་ཁོང་ཁྲོ་ང་རྒྱལ་བྱེད་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་རེད་བ། སྡིག་པ་བསགས་ཡ་ཅིག་རྒྱུ་ལོངས་སྤྱོད་ཐོབ་ཐང་ལ་སོགས་པ་དེ་འདྲའི་ཆེད་དུ་སྡིག་པ་བསགས་ཀྱི་རེད་བ། འོ་དེ་འདྲའི་བསགས་ཀྱི་ཡོད་དེ་ཞིག་པ་ལས། སྔོན་སྡིག་པ་དེ་བསགས་པ་རེད་དེ། སྡིག་པ་བསགས་ཡ་གི་སོ་སོ་གི་ཁེ་ཕན་འདྲ་ཅིག་ཡོད་རེད་བ། དེ་ཞིག་ནས་མེད་པ་རེད་ཙང་ཁོ་ད་ལྟ་དེ་ཡང་མ་རེད་ཟེར། ཞིག་པ་ལས། བདག་ལ་ད་ལྟ་བདག་ལ་ལྷག་པ་ཅི་ཡོད་ན། ད་ལྟ་བདག་ལ་ཁེ་བཟང་འདྲ་བོ་ཞིག་ལྷག་པ་གང་ཡང་ཡོད་མ་རེད། སྡིག་པ་བསགས་ནས་ལས་ཀ་བྱེད་ཡ་དེ། ཁེ་བཟང་འདྲ་བོ་ཆུང་ཆུང་ག་རེ་ཐོན་ཡོད་ན་དེ་ད་ལྟ་མེད་པ་ཆགས་ཚར་རེད། དེ་ད་ལྟ་ང་ལ་གང་ཡང་མི་འདུག་ང་གི་སྡིག་པ་བསགས་ཡ་གི་ལས་ཀ་ཅིག་རྒྱུ་འདྲ་བོ་ག་རེ་ཐོབ་ཡོད་ན་དེ་ད་ལྟ་ང་ལ་གང་ཡང་མེད་པ་ཅིག་ཆགས་ཚར་འདུག་ཟེར་ཡ། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་སྔོན་ཞེན་ནས། བླ་མའི་བཀའ་ལས་འདའ་བར་བྱེད། བདག་གིས་ནི་ད་དུང་དེ་ལ་སྡིག་པ་བསགས་ཡ་གི་རྒྱུ་དེ་ལ་མངོན་པར་ཞེན་པའོ། ཆགས་པ་བྱས་ནས། དེ་ནས་བླ་མའི་གི་གསུང་དང་བཀའ་དང་འགལ་བ་བྱེད། བླ་མའི་བཀའ་དང་འགལ་བ་བྱེད། དཔེར་ན། ད་ང་རང་ཚོ་རྒན་ཚང་མ་གི་སྡོམ་ལྡན་ཡིན་ན། དེ་ནི་རྒན་ཚང་མ་གི་བསྲུང་བྱ་ཡོད་རེད་བ། བསྲུང་བྱ་བླ་མའི་གི་འདི་འདྲ་བསྲུང་དགོས་ཀྱི་རེད་ཟེར་གྱི་དེ་དང་འགལ་བའི་གི་ད་ནི་ལས་ཀ་བྱེད་ཡ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་འགལ་བའི་གི་དེ་ནི་ལས་ཀ་བྱེད་ན་དེ་ཡང་ཉེས་དམིགས་སྡིག་པ་བསགས་འགྲོ་གི་ཡོད་རེད་བ། འོ་དེ་ཚོ་ཟེར་གི་ཡོད། འགལ་བ་བྱེད། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། སྐྱེས་བུ་ག་ཞིག་འགྲོགས་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་ཟེར། ད་ཚེ་གསོན་པོ་ཡིན་པའི་བསྡད་པའི་གི་ཚེ་ན་འདི་དང་དེ་བཞིན་དུ་འདི་དང་། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམ་པ་སྤངས་ནས། གསོན་ཚེ་འདི་དང་ཟེར་ནས། གསོན་པོའི་གི། ད་འདི་ཡང་ག་རེ་རེད་ཟེར་ན། ད་ལྟ་ཚེ་འདི་གི་གསོན་པོ་ཡིན་པའི་གི་དུས་སུ་སོ་སོ་ལུས་ལོངས་སྤྱོད། ད་ཡང་ན་སོ་སོ་གི་གཟུགས་པོ་གི་ཡན་ཆོད་ཅིག་ཡོད་རེད་བ། འོ་དེ་ཚོ་དང་ཟེར། དེ་ཡང་ཁོ་ག་རེ་རེད་ཟེར་ན་སྤངས་ནས་གཡུགས་ནས་འགྲོ་དགོས་ཡ་ཅིག་རེད། དཔེར་ན་འདས་པའི་གི་དུས་ཀྱི་རེད་བ། འདས་པའི་གི་དུས་ཚོད་ལ་ང་རང་ག་རེ་འདུག་ན་དེ་རིམ་པས་བཞིན་དུ་ཁོ་གཡུག་གི་གཡུག་གི་དེ་ནི་མར་རིམ་པ་བཞིན་དུ་ཡོང་ཡོད་རེད་མ། འདས་པའི་གི་དངོས་པོ་དེ་ད་ལྟ་གི་བར་དུ་འདི་འདྲ་ཅིག་རྡོག་རྡོག་ལྷག་བསྡད་ཡ་ཅིག་ཡོད་མ་རེད། རིམ་པས་བཞིན་དུ་སྐད་ཅིག་རེ་རེ་བཞིན་དུ་འགྱུར་འགྲོ་གི། འགྱུར་ནས་གསར་པ་གསར་པ་སླེབས་ཡོང་གི། རིམ་པས་བཞིན་དུ་འགྱུར་འགྲོ་གི། དེ་ཡིན་དུས་ད་ལྟ་གི་ད་དངོས་པོ་ཡོད་པ་དེ་ཡང་མ་འོངས་པ་ལ་མེད་པ་ཆགས་འགྲོ་གི་རེད་ཟེར་གི་རེད། འདས་པའི་གི་དུས་ཀྱི་ག་རེ་སོ་སོ་ཉམས་སུ་བླང་ཡ་དགའ་ས་དྲག་ས་ག་རེ་ཡིན་ན་དེ་ཚོ་མང་པོ་ཅིག་སོ་སོ་ལ་ཁ་བྲལ་ནས་གཡུག་ཚར་བ་ད་ལྟ་བར། ད་ད་ལྟ་ཡོད་བསྡད་པ་འདི་ཚོ་ཡང་འདི་འདྲ་བསྡད་ཀྱི་རེད་པས་ཟེར་ན་བསྡད་ཀྱི་མ་རེད། ག་ལེ་ག་ལེ་འདི་ཚོ་ཚང་མ་ཡང་རིམ་པ་བཞིན་དུ་མེད་པ་ཆགས་འགྲོ་གི་རེད་ཟེར། གསོན་ཚེ་ཚེ་འདི་དང་དེ་བཞིན་དུ་གཉེན་དང་བཤེས་པ་རྣམ་པ་སྤངས་ནས་གཅིག་པུ་གར་ཞིག་འགྲོ་དགོས། ད་འགྲོ་དགོས་ཡ་དེ་ཤི་བའི་ཉིན་པོ་དེ་སོ་སོ་གཅིག་པུ་འགྲོ་དགོས་རེད། ཤི་ཉིན་པོ་དེ་སོ་སོ་གཅིག་པུ་རེད་མ་གཏོགས་པའི་རོགས་པོ་ཁྲིད་ནས་འགྲོ་ཡ་ཡོད་མ་རེད་ཟེར། སུ་གང་གིས་སོ་སོ་གཅིག་པུ་གི་དེ་ནས་རྣམ་པར་ཤེས་པ་དེ་འགྲོ་དགོས་ཀྱི་རེད་ཟེར། མཛའ་དང་མི་མཛའ་ཀུན་ཅི་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། དེ་ཡིན་དུས་མཛའ་བ་དང་མི་མཛའ་བ། མཛའ་བ་གི་གཉེན་གྲོགས་པོ་དང་མི་མཛའ་བ་ད་ཅིག་སོ་སོ་མི་དགའ་ས་ལ་ཀུན་ཅི་ཡང་རུང་བ། དེ་དག་ལ་བརྟེན་ནས་མི་དགེ་བ་ལས་མང་པོ་བསགས་བཞག་པ་དེ་ལས་སྡུག་བསྔལ་འབྱུང་གི་ཡོད་རེད། དེ་ཡིན་དུས་དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར། ད་འདི་ད་ལྟ་འདི་ལ་ཡིན་པ་སོ་ཆུད་པའི་སྟོབས་ཟེར་གྱི་དེ་རེད་ཟེར་ཡིན་པ། སོ་ཆུད་པའི་སྟོབས་ཟེར་གྱི་དེ་ག་རེ་རེད། སྔ་མའི་ལས་ཀ་སྡུག་ཅག་བྱེད་ཡ་དེ་ཕར་སྤངས་ནས། སོ་སོའི་གི་བཟང་པོ་ལ་ཡང་ལས་ཀ་ཡང་དག་པ་ཡང་སོ་བཟོ་བཅོས་བརྒྱབ་ནས། དཔེར་ན་དགེ་ཚུལ་སློང་གི་སྡོམ་པ་འདྲ་བོ་ཡིན་ན། དགེ་སློང་སྡོམ་པ་སྐྱོན་ཞུགས་ནས་ལྟུང་བ་འདྲ་བོ་བྱུང་སོང་ན། དེ་ལྟུང་བ་དེ་བཤགས་པ་ཕུལ་ནས་ཡང་བསྐྱར་སྡོམ་པ་རྣམ་པར་དག་པ་ཡང་སོ་ཆུད་ཟེར་ན་ཉམས་གསོ་བྱེད་པའི་གི་དོན་དག་དེ་ལ་ད་སོ་ཆུད་ཟེར་གི་རེད། ཉམས་གསོ་བྱེད་པ་དེ་ལ། འོ་ད་འདི་རེད། ད་འདི་ནང་སོ་ཆུད་ཟེར་དེ་ག་རེ་རེད། ད་སྐྱེ་བ་སྔ་མ་ནང་ཡིན་ན་རེད། ཚེ་སྟོད་ལ་ཡིན་ན་རེད། ག་རེ་ཡིན་ན་ཡང་སྡིག་པ་དང་ལས་ཀ་སྡུག་ཅག་མང་པོ་བྱས་ཚར་བ་རེད། དེ་བྱེད་དུས་བྱས་ཚར་བ་དེ་བཤགས་པ་ཕུལ་ནས་ཡང་ཉམས་གསོ་བྱས་ནས། དེ་ནས་ག་འདྲ་སེ་བྱས་ནས་ངས་ཀྱི་དེ་སྔ་མ་ནང་བཞིན་ཡང་ཉམས་གསོ་བྱེད་དགོས་ཀྱི་འདུག་བསམ་ནས། ཉིན་མཚན་རྟག་ཏུ་ཟེར་འདུག་ཉིན་མཚན་རྟག་ཏུ་བདག་ཉིད་ནི། འདི་ཉིད་འབའ་ཞིག་བསམ་པ། དུས་རྟག་ཏུ་དེ་ནས་ཉིན་དང་མཚན་རྟག་ཏུ་བསམ་བློ་ཡང་ནས་ཡང་དུ་བཏང་དགོས་ཀྱི་ཡོད་རེད། རེད་བ། ད་སྡིག་པ་བཤགས་པ། སྡིག་པ་བྱས་པ་འདི་སོ་ཆུད་ནས་གཙང་མ་བཟོ་ནས། ཉེས་པ་དེ་ཚོ་ཕར་སྤངས་ནས། ཡར་ཅིག་སོ་སོ་གི་སྡོམ་པ་ཡིན་ན་སྡོམ་པ་དེ་ཉམས་གསོ་བྱས་ནས་སྡོམ་པ་སྐྱོན་མེད་པ་འདྲ་བོ་ཞིག་ད་དགེ་ཚུལ་སློང་གི་སྡོམ་པ་ཡིན་ན་ཕྱི་བཅོས་བྱས་ནས་ཡར་ཉམས་གསོ་བྱེད་ཀྱི་ཡོད་རེད། ད་ལྟ་འདི་ཆབས་ཅིག་གི་ཕམ་པ་ཟེར་གྱི་དེ་མེད་ན། ཨ་ནི་ག་རེ་ཡིན་ན་སྡོམ་པ་ཉམས་གསོ་བྱེད་ཀྱི་ཡོད་རེད། ཡར་སོ་ཆུད་ཀྱི་ཡོད་རེད། སོ་ཆུད། ཡར་ལྟུང་བ་དེ་བཤགས་ནས་སྡོམ་པ་ཡར་སྔ་མ་ནང་བཞིན་ཡར་གཙང་མ་བཟོ་ཡ་ཡོད་རེད། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཡང་དེ་ག་རང་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཡང་ལྟུང་བ་དང་འགལ་བ་དེ་འདྲ་བྱུང་སོང་ན། འོ་དེ་ལ་ཡང་སོ་ཆུད་ནས་སྡོམ་པ་གི་ལྟུང་བ་དེ་ཚོ་བཤགས་པ་ཕུལ་ནས་ཡར་སྡོམ་པའི་རྣམ་པར་དག་པ་ཡར་ཡར་རྒྱས་གཏོང་ཡ་ཡོད་རེད། གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ། འོ་དེ་བྱེད་དུས་ད་འདིར་ག་འདྲ་བྱེད་དགོས་ཀྱི་འདུག་བསམ་ནས། ཉིན་མཚན་དེ་རྟག་ཏུ་ནི། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར། དེ་ཉིད་རང་ཡར་བཅོས་ཐབས་བྱས་ནས་བསམ་བློ་བཏང་དགོས་ཀྱི་རེད། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོ་བ། བགྱིས་པའི་སྡིག་པ་གང་བགྱིས་ལས། གང་ཡང་རུང་བ་བགྱིས་པ་ན། མགོན་པོ་ཞལ་སྔར་མངོན་སུམ་དུ། ཐལ་བྱ་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། འོ་དེ་རེད། ད་དངོས་སུ་སོ་ཆུད་པ་ཟེར་དུས་དངོས་སུ་བཤགས་པ་ཕུལ་ཡ་དེ་རེད་ཟེར་བ། དངོས་སུ་སྡིག་པ་དངོས་སུ་བཤགས་པ་བྱས་ནས་བཤགས་པ་བྱེད་ཡ་དེ། དེ་བྱེད་དུས། བདག་ནི་མི་ཤེས་གཏི་མུག་པས་ཟེར། སྡིག་པ་འབྱུང་ཡ་དེ་མི་ཤེས་པ་དང་མ་གུས་པ་དང་བག་མེད་པའི་དབང་གིས་ཟེར། སྡིག་པ་འབྱུང་རྒྱུ་དེ་ཚོ་རེད། གཏི་མུག་པས། དེ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་གཉིས་འདུག་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གྱི་དེ་ག་རེ་རེད་ཟེར་ན། སྡོམ་པ་ཡོད་པ་དང་མ་ཡོད་པ། ཁྱིམ་པ་ཕོ་མོ་ཡིན་ན་རེད། ད་མི་སྐྱ་ཡིན་ན་རེད། གྲྭ་པ་ཡིན་ན་རེད། སུ་གིས་སྡིག་པ་བྱས་པ་ཡིན་ན་ཡང་དེ་སྡིག་པ་འབྱུང་བ་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར། དཔེར་ན། སྲོག་གཅོད་པ་ལྟ་བུ། མ་བྱིན་པ་ལེན་པ་ལྟ་བུ། རྫུན་བཤད་པ་ལྟ་བུ། འོ་དེ་འདྲ་བྱས་ན་དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར། བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་དེ། སྤྱིར་བཏང་གི་གང་ཟག་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་དེ་ལ། དེ་འདྲའི་གི་ཉེས་པ་བྱས་ན་སྡོམ་པ་འབྱུང་བ། ཉེས་པ་འབྱུང་གི་ཡོད་པ། དེ་མ་ཡིན་ན་མི་འབྱུང་བ། དཔེར་ན་དགེ་ཚུལ་སློང་ཡིན་ན་ཕྱི་རོལ་ཁ་ཟས་ཟ་ཆོག་གི་མ་རེད། ཕྱི་རོལ་ཁ་ཟས་ཟ་བ་ཡིན་ན་དེ་སྡིག་པ་འབྱུང་གི་རེད། དེ་ག་ནང་བཞིན་གི་ག་ཟེར་གི་རེད། ཁྱིམ་པའི་གི་གོས་ཁྲ་བོ་དེ་འདྲའི་གོན་ན་ཡང་དེ་ལྟུང་བ་འབྱུང་གི་རེད། ཡིན་ན་ཡང་ཁྱིམ་པ་ཕོ་མོ་ལ་དེ་འདྲ་འབྱུང་གི་མ་རེད། ཕྱི་རོལ་ཁ་ཟས་ཟ་ཡ་དང་། ཁྱིམ་པའི་གོས་གོན་པ་ལ་སོགས་པ་དེ་ཚོ་ལྟུང་བ་འབྱུང་གི་མ་རེད། དེ་འདྲ་བོ་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར། སྤྱིར་བཏང་གི་གང་ཟག་ལ་སྡིག་པ་འབྱུང་གི་ཡོད་པ། བཅས་པ་མེད་མཁན་གྱི་ལ་མི་འབྱུང་མཁན་གྱི་རིགས་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར། དེ་བྱས་ཏེ་ད་ངེད་ཀྱི་རང་བཞིན་གྱི་ཁ་ན་མ་ཐོ་བ་སྡིག་པ་ག་རེ་བྱས་ན། དེ་བཞིན་དུ་བཅས་པའི་ཁ་ན་མ་ཐོ་བ་སྡིག་པ་གང་ཡང་རུང་གང་ཡིན་པ་ལས། གང་ཡང་རུང་བ་བགྱིས་པ་ན་མགོན་པོ་ཞལ་སྔར་ཟེར་ན། མགོན་པོ་ཟེར་ན་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་པོ་གི་ཞལ་སྔའི་མདུན་དུ། མངོན་སུམ་དུ་ཟེར། སངས་རྒྱས་བཅོམ་ལྡན་འདས་དངོས་སུ་མདུན་དུ་བཞུགས་བསྡད་ཡོད་བསམ་ནས་དེ་འདྲའི་བཤགས་པ་ཕུལ་དགོས་ཀྱི་རེད། དཔེར་ན་ང་ཚོ་རྡོ་རྗེ་གདན་འདྲ་བོ་ཞིག་ལེན་ན་རེད་བ། ད་རྡོ་རྗེ་གདན་འདྲ་བོ་ཞིག་ལེན་ན་སྟོན་པའི་གི་སྐུ་ཡི་བཞུགས་འདུག་སྟོན་པའི་གི་སྐུ་དེ་སངས་རྒྱས་དངོས་ཡིན་བསམ། སངས་རྒྱས་ཤཱཀྱ་ཐུབ་པ་དངོས་ཡིན་བསམ། གནས་རྩ་ཆེན་པོ་དེ་ཡིན་དུས་དེ་ནི་ལྟུང་བཤགས་འདྲ་བོ་དེ་འདྲ་འདོན་ནས། བཤགས་པ་ཕུལ་ནས་རང་གི་ཚེ་སྔ་མ་ཡིན་ན་རེད། སྐྱེ་བ་འདི་ལ་ཡིན་ན་རེད། སྡིག་པ་མི་དགེ་བ་བཅུ་ཚང་མ་ང་གང་བྱས་པ་མཐོལ་ཞིང་བཤགས་པ་ཕུལ་གྱི་ཡིན་བསམ། ཨོ་དེ་འདྲ་བྱས་ནས་ཐལ་མོ་སྦྱར་བཤགས་པ་ཕུལ་ན་དེ་ནི་བཤགས་པ་མཆོག་ཏུ་གྱུར་པ་དེ་ཡོང་གི་རེད། དེ་ག་ནང་བཞིན་གྱི་ད་སོ་སོ་གི་དགོན་པ་ནང་འདྲ་བོ་སོ་སོ་གི་ནང་རྟེན་ཡོད་ན་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་བླ་མའི་གི་སྐུ་འདྲ་སྐུ་པར་འདྲ་བོ་དེ་འདྲ་ཡོད་ན་ཨོ་དེ་སྐུ་མདུན་ལ་དེ་འདྲ་བྱས་ནས་བཤགས་པ་ཕུལ་ན་འགྲིག་གི་ཡོད་རེད། ཐལ་མོ་སྦྱར་ནས་སྡུག་བསྔལ་འཇིགས་སེམས་ཀྱིས། སྡུག་བསྔལ་ལ་འཇིགས་པའམ་སྐྲག་པའི་སེམས་ཀྱིས་ཡང་དང་ཡང་དུ་ཕྱག་འཚལ་ཏེ་དེ་དག་ཐམས་ཅད་བཤགས་པར་བྱ། ཕྱག་འཚལ་བ་བྱས་ནས་བཤགས་པ་ཕུལ། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པ་གཟུང་དུ་གསོལ། འདྲེན་པ། སངས་རྒྱས་ཆོས་དགེ་འདུན་ཁྱེད་རྣམ་པ་གིས་དེ་ནས་བདག་གི་སྡིག་པ་དེ་ནོངས་པ་ལགས་པར། ནོངས་པ་ཟེར་ན་ནོར་འཁྲུལ། སྡིག་པ་དེ་དེ་ནས་སྐྱོན་གྱི་རང་བཞིན་ཅན་དེ་འདྲ་ཡིན་པ་མཁྱེན་པ་མཛད་ནས། ཨ་ནི་ང་རྗེས་སུ་བཟུང་རོགས་གནང་། ལགས་པ་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་གིས་ཡང་མི་བྱེད། འདི་ནི་ད་དེ་ནི་དེ་བཤད་པ་རེད། སྡིག་པ་མི་དགེ་བ་བྱེད་པ་འདི་ནི་བཟང་པོ་མ་ལགས་པས་ཟེར་ནས་འདི་གི་ངན་པའི་གི་རང་བཞིན་སྡུག་བསྔལ་འབྱུང་བའི་རང་བཞིན་བཟང་པོ་མ་ལགས་པས། སླན་ཆད་ད་ཕྱིན་ཆད་བདག་གིས་ཡང་བྱེད་ཀྱི་མིན་ཞེས། ཕྱིན་ཆད་བདག་གིས་སྡིག་པ་དེ་བྱེད་ཀྱི་མིན། ཨོ་དེ་གི་ད་ག་རེ་རེད་ཟེར་ན། འདི་སོ་ཆུད་པའི་སྟོབས་ཟེར་གྱི་དེ། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་པ་དེ། སྡིག་པ་བཤགས་པའི་ལེའུ་ཟེར་གྱི་དེ་རེད། སྡིག་པ་བཤགས་པའི་གི་མ་རེད། རེད། ད་སྡིག་པ་བཤགས་པའི་ལེའུ་གི་གཞུང་དོན། དེའི་ནང་ནས་ད་ལྟ་སྡིག་པ་བཤགས་པའི་གི་ཡན་ལག་ཡན་ལག་བདུན་གྱི་ནང་ནས་སྡིག་པ་བཤགས་པའི་ཡན་ལག་ད་ལེའུ་10གི་ནང་ནས་སྡིག་པ། རེད། སྡིག་པ་བཤགས་པའི་གི་ཡན་ལག་ལེའུ་ཟེར་གྱི་འདུག་ལེའུ། སྤྱིར་བཏང་འདི་ལེའུ་གི་ནང་དུ་སྡིག་པ་བཤགས་པ་གཅིག་པ་རེད་མི་འདུག་ལེའུ་འདིའི་ནང་དུ་ག་རེ་བཤད་ཀྱི་འདུག་མཆོད་པ་ཕུལ་བ། ཕྱག་འཚལ་བ། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་བརྗོད་བྱ་ཁ་ཤས་ཀྱིས་བསྟན་གྱི་འདུག་ཡིན་ན་ཡང་འདི་སྤྱི་མིང་བྱེ་བྲག་ལ་བཏགས་པ་ཟེར། འདིའི་ནང་དུ་སྡིག་པ་བཤགས་པའི་གི་ཡན་ལག་དེ་མང་ཆེ་བ་སྡིག་པ་བཤགས་པའི་ལེའུ་རེད་འདུག་བརྗོད་བྱ་མང་ཆེ་བ་སྡིག་པ་བཤགས་པའི་གི་ལེའུ་དེ་གཉེན་པོ་སྟོབས་བཞིའི་སྒོ་བཤད་ཀྱི་འདུག་དེ་ཡིན་དུས་སྡིག་པ་བཤགས་པའི་ལེའུ་ཟེར་ནས་བཏགས་པ་རེད། སྤྱི་མིང་བྱེ་བྲག་ལ་བཏགས་འདི་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ་ཞེས། འདི་སྡིག་པ་བཤགས་པའི་ལེའུ་དེ་བྱས་ལེའུ་གཉིས་པ། ལེའུ་གཉིས་པ་རེད། ད་ད་ལྟ་ཡན་ལག་བདུན་པ་བྱས་པ་ཡིན་ན། དེ་མཆོད་པ་ཕུལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་དེ་ནས་སྡིག་པ་བཤགས་པའི་ཡན་ལག་གསུམ་པོ་དེ་རེད། དེ་སོང་འགྲོ་ཚར། ད་ལེའུ་འདི་རེད། ལེའུ་གསུམ་པ་དེ། ལེའུ་གསུམ་པ་དེ་གི་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་ཟེར། བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་ཟེར་ག་རེ་ལབ་ཡོད་ཟེར་ན། ད་ལྟ་བཤད་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་ཆོ་ག་དེ་འདིའི་ནང་བཤད་ཀྱི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་ཡོད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་ཆོ་ག་དེ་འདི་ནས་བཤད་པ་ཡིན་དུས་དེ་ནི་འདི་ལ་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ་ཟེར་གྱི་ཡོད། ད་བྱང་ཆུབ་སེམས་སྡོམ་པ་བླང་བའི་ཆོ་ག་དེ་ལ་སྦྱོར་བ་དངོས་གཞི་རྗེས་གསུམ་རེད། སྦྱོར་བ་ལ་ག་རེ་རེད་ཟེར་ན། ཨ་ནི་ཡན་ལག་བདུན་པ་སྔོན་དུ་བཏང་དགོས། དང་པོ། སྦྱོར་བ་ཡན་ལག་བདུན་པ། ང་ཚོ་ད་ལྟ་འདི་ཆོས་སྤྱོད་ཁྲ་ཁྲ་གི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་གི་ཆོ་ག་འདུག་བ། ཇི་ལྟར་སྔོན་ཆད་བདེ་གཤེགས་ཀྱིས། བྱང་ཆུབ་སེམས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རང་བཞིན་གནས་པ་དག་ཟེར་འདོན་འདུག་བ། འོ་དེའི་སྔོན་ལ་ཡན་ལག་བདུན་པ་འདོན་འདུག་བ། དེ་ཇི་སྙེད་སུ་དག་ཟེར་ཡན་ལག་བདུན་པ་དེ་འདོན་འདུག་བ། འོ་དེ་རེད། ད་དེ་སྤྱོད་འཇུག་ནང་གསུངས་པའི་གི་དབུ་མ་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་ཆོ་ག་དེ་རེད། དེ་བྱས་ཏེ་ད་སྤྱོད་འཇུག་ག་རེ་བཤད་ཡོད་ཟེར་ན། སྤྱོད་འཇུག་ལེའུ་གཉིས་པ་ནང་མ་རེད། གསུམ་པ་གི་ནང་། ད་ལེའུ་གཉིས་པ་དང་གསུམ་པ་གཉིས་ཀ་ནང་ལ་བཤད་པ་རེད། ལེའུ་གཉིས་པ་གི་ནང་དུ་ག་རེ་བཤད་འདུག་ཡན་ལག་གསུམ་བཤད་འདུག་ཨ། ད་ལེའུ་གསུམ་པ་གི་ནང་དུ། དེའི་ཁ་ལ་ཡན་ལག་བདུན་གི་ནང་ནས་ག་རེ་ཡན་ལག་བཞི་ཡོད་ར། དེ་བཞི་དེ་བྱས། དེ་བྱང་ཆུབ་སེམས་སྡོམ་པ་བླང་བའི་དངོས་གཞི་ཆོ་ག་དེ་བྱས། མཇུག་རང་གཞན་དགའ་བ་བསྒོམ་པ་ཟེར་གྱི་དེ་བྱས། འོ་དེ་བཤད་གི། ད་ལེའུ་གསུམ་པ་གི་ནང་དུ། ལེའུ་གསུམ་པ་གི་ནང་དུ། དེ་བྱས་དུས་ད་ལེའུ་གསུམ་པ་གི་ནང་དུ་ཡན་ལག་བདུན་གྱི་ནང་ནས་ གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་ཡན་ལག་སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་དགེ་རྩ་བྱང་ཆུབ་ཏུ་བསྔོ་བའི་ཡན་ལག་ཟེར། ཡན་ལག་བཞི་དེ་བཤད་དགོས། ད་ལྟ་ཡན་ལག་གསུམ་དེ་ལེའུ་གཉིས་པ་ནང་འགྲོ་ཚར་སོང་ང་། མཆོད་པ་ཕུལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་གསུམ་དེ་ལེའུ་གཉིས་པ་ནང་འགྲོ་ཚར་སོང་ང་། ད་ལེའུ་གསུམ་པ་གི་ནང་དུ་ཡན་ལག་བདུན་གྱི་ནང་ནས་ཡན་ལག་བཞི་དེ་བཤད། དང་པོ་ཡན་ལག་བཞི་དེ་བཤད། དེ་ནས་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་ལ་འཇུག་རང་གཞན་དགེ་བ་གོང་འཕེལ་ཟེར་གྱི་དེ་རེད། དེ་བྱེད་དུས་ད་དང་པོ་ཡན་ལག་བཞི་གི་ནང་ནས་འདི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་གྱི་དེ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་གྱི་དེ། གཞན་དགེ་བ་བྱེད་ཀྱི་འདུག་ན་དེ་ལ་ཕྲག་དོག་མེད་པ། དཔེར་ན་གཞན་གྱི་ཕུན་སུམ་ཚོགས་པ་བརྗོད་རེད་བ། དགེ་བ་ཡིན་ན་རེད་ཅིག་ཤེས་ཡོན་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། ག་འདྲའི་ཕུན་སུམ་ཚོགས་པ་ཡག་པོ་བརྗོད་ན། དེ་ལ་ཕྲག་དོག་ཟེར་བྱས་པ་ཡིན་ན། མི་དགའ་བ་བྱས་པ་ཡིན་ན་དེ་ལ་སྡིག་པ་འབྱུང་གི་རེད། རང་ལ་སྡིག་པ་ཆེན་པོ་འབྱུང་། དེ་ཕྲག་དོག་གི་གཉེན་པོ་དེ་ལ་ག་རེ་བྱེད་དགོས་ཟེར་ན། གཞན་རྗེས་སུ་ཡི་རང་བ་ཟེར་གྱི་དེ་བྱེད་དགོས་ཀྱི་རེད། གཞན་ཡག་པོ་རེད་གི་འདུག་ན་དཔེ་ཡག་པོ་རེད་བསམ། དཔེ་ཡག་པོ་རེད་བསམ། དགའ་བ་སྒོམ། རེད་བ། གཞན་རྒྱུ་ཆེན་པོ་ཆགས་ཀྱི་འདུག་ན་དཔེ་ཡག་པོ་རེད། གཞན་ཡོན་ཏན་ཡག་པོ་ཆེན་པོ་ཆགས་ཀྱི་འདུག་ན་དཔེ་ཡག་པོ་རེད་བསམ། གཞན་གཅིག་དེ་ནས་ལུས་ལོངས་སྤྱོད་གང་ཅིག་གི་ཐད་ནས་ཕུན་སུམ་ཚོགས་པ་དེ་འདྲ་འདུག་ན། འོ་དཔེ་ཡག་པོ་རེད་བསམ་ནས་དགའ་བ་སྒོམ་དགོས་རེད་མ་གཏོགས་དེ་ལ་མི་དགའ་བ་བྱས་ནས་ཕྲག་དོག་བྱེད་རྒྱུ་ཡོད་མ་རེད། འོ་དེ་བཤད་དགོས། ད་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་རྒྱུ་དེ་དོན་དག་དེ་རེད། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་དེའི་ནང་ནས་གཞན་གྱི་དགེ་བ་ཟེར་རྒྱུ་དེ་ལ་ཁ་ཤས་ཅིག་ཡོད་རེད། གཞན་གྱི་དགེ་བ་དེ་ལ་ལམ་ལ་མ་ཞུགས་མཁན། ལམ་མ་ཞུགས་པ་ཟེར་ན་ང་ཚོ་དེ་ཆོས་རྩ་ནས་སྒྲུབ་མ་ཤེས་མཁན་གྱི་ད་ཁྱིམ་པ་ཕོ་མོ་དཔེ་མང་པོ་ཞིག་ཡོད་རེད་བ། ཆོས་ཀྱི་སྐོར་ཆོས་ལ་གང་ཡང་བསམ་བློ་མེད་མཁན་ཅིག་གི་ལམ་ལ་མ་ཞུགས་མཁན་ཟེར་གི། ལམ་མ་ཞུགས་པའི་གང་ཟག་འོ་དེ་འདྲ་ལ་ཡང་ཁོ་རང་ཅིག་སྐྱིད་པོ་དགའ་པོ་ཕུན་སུམ་ཚོགས་པ་ཡོང་རྒྱུ་ར། དེ་འདྲ་ཡོང་ན་དེ་ལ་ཡང་རྗེས་སུ་ཡི་རང་བ་ཞིག་རེད་བ། ད་ཆོས་བསྒྲུབས་ནས་ཆོས་ཀྱི་ཐོག་ནས་ཡང་ཅིག་ཉན་ཐོས་དང་ཐུན་མོང་བའི་གི་ཆོས་ཡག་པོ་བསྒྲུབས་འདུག་ན་དེ་ལ་ཡང་དགའ་བ་སྒོམ། བྱང་ཆུབ་སེམས་དཔའི་གི་ཐུན་མོང་མ་ཡིན་པའི་གི་ཆོས་ཡག་པོ་བསྒྲུབས་ནས་དེ་ཡང་ཅིག་ཉམས་ལེན་བྱེད་ཡག་པོ་འདུག་ན་དེ་ལ་ཡང་ཕྲག་དོག་མེད་པར་དགའ་བ་སྒོམ། འོ་དེ་འདྲའི་བྱས་པ་ཡིན་ན་དེ་ལ་ཡང་རྗེས་སུ་ཡི་རང་བའི་ཡན་ལག་ཟེར། དཔེར་ན་འདི་ཐབས་མཁས་པའི་དགེ་རྩ་རེད་ཟེར་གི་འདུག་གཞན་གྱི་དགེ་བ་ཡག་པོ་ཅིག་བསྒྲུབས་འདུག་ན་ར། གཞན་ཆོས་པ་བཟང་པོ། དགེ་བ་རླབས་ཆེན་བསྒྲུབས་འདུག་ན་དེ་ཕྲག་དོག་མེད་པར་དཔེ་ཡག་པོ་རེད་བསམ་ནས་སོ་སོ་དགའ་བ་སྒོམ་པ་ཡིན་ན་གཞན་དགེ་བ་དེ་རང་ལ་ཐོབ་ཀྱི་རེད། དགེ་རྩ་ཅིག་དགེ་རྩ་ཅིག་རང་ལ་ཆོས་བྱས་པ་དེ་གི་དགེ་བ་ཞིག་ཐོབ་ཀྱི་རེད། སོ་སོ་གི་དགེ་བ་མ་བྱས་པ་ཡིན་ན་གཞན་རྗེས་སུ་ཡི་རང་བྱས་པ་ཡིན་ན་དེའི་གི་དབང་གིས་རང་ལ་དགེ་བ་ཞིག་ཐོབ་ཀྱི་རེད། འོ་དེ་འདྲ་བྱེད་དུས་ད་འདི་རྗེས་སུ་ཡི་རང་བ་ཟེར་རྒྱུ་དེ་དེ་འདྲ་ཅིག་ཡིན་པ་རེད། དེ་ལས་ཁ་ཤས་ཀྱིས་འདུག་དང་པོ་བསོད་ནམས་ཆ་མཐུན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་རྒྱུ་དེ་རེད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོ་དགེ་བ་དང་། སྡུག་བསྔལ་ཅན་དག་བདེ་གནས་པ། བདེ་གནས་ལ་དགའ་བས་རྗེས་སུ་ཡི་རང་ངོ་ཟེར། ད་འདི་བསོད་ནམས་ཆ་མཐུན་ཟེར་རྒྱུ་དེ་ངས་ད་ལྟ་བཤད་ཡིན་པ། ལམ་ལ་མ་ཞུགས་པ། ལམ་མ་ཞུགས་པ་ཟེར་ན་ཡང་ན་ཉན་ཐོས་ཀྱི་ལམ། ཡང་ན་རང་རྒྱལ་གྱི་ལམ། ཡང་ན་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས། དཔེར་ན་ང་ཚོ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཚར་བ་ཡིན་ཟེར་ན། ཐེག་པ་ཆེན་པོའི་ལམ་ལ་ཞུགས་ཚར་བའི་གི་ཚེ་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་སྡོམ་པ། སྡོམ་པ་རྒྱུད་ལ་སྐྱེས་ནས་ལྡན་འདུག་ན་དེ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡོད་པ་རེད། འོ་དེ་ཞུགས། དེ་ཡང་མ་ཞུགས་པ་ཅིག་རེད་བ། ཨ་ནི་དགེ་ཚུལ་སློང་གི་སྡོམ་པ་འདྲ་བ་ཡང་གང་ཡང་མེད་ན། དེ་ནི་ལམ་ལ་མ་ཞུགས་པ་ཟེར་གི། ལམ་ལ་མ་ཞུགས་པ། དགེ་ཚུལ་ཡང་མ་ཡིན། དགེ་བསྙེན་ཡང་མ་ཡིན། དགེ་སློང་ཡང་མ་ཡིན། ཨ་ནི་ཐེག་པ་ཆེན་པོའི་གི་ལམ་ཡང་ལ་ཡང་ཉམས་ལེན་ཡང་མེད། དེ་ང་ཚོ་དེང་སང་ཡིན་ན་ད་དབང་མང་པོ་ཞུ་དགོས་ར། དབང་ཡང་ཞུ་མ་མྱོང་པ། འོ་དེ་འདྲའི་གི་ཡིན་ན་དེའི་རྒྱུ་དགེ་བ་བྱོས་ར་བ། དེའི་དགེ་བ་དེ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར། དེ་བྱེད་དུས་དང་པོ་དེ་འདྲའི་གི་དགེ་བ་དེ་ལ་རྗེས་སུ་ཡི་རང་། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོ་དགེ་བ་དང་། འདི་འདྲ་བོ་དགེ་བ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ངན་སོང་གི་སྡུག་བསྔལ་མི་འགྲོ་བ་བྱེད་ཆོག་གི་རེད། དཔེར་ན། ལམ་ལ་གང་ཡང་མ་ཞུགས་པ་ཡིན་ན་ཡང་། དེ་ཁོས་གི་ཅིག་མི་ལ་སྦྱིན་པ་གཏོང་ཡ། ཨ་ནི་དེ་ག་ནང་བཞིན་གི་ཁོ་རང་གི་ཅིག་མི་ལ་ཕན་བཏགས་ཡ་དེ་འདྲའི་ལས་ཀ་བྱེད་བསྡད་པ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་ནང་སྐྱེ་མི་དགོས་པ། སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོ་བའི་གི་དགེ་བ་དང་། སྡུག་བསྔལ་ངལ་གསོ་བ། སྡུག་བསྔལ་གྱི་སྤང་ཐུབ་པའི་དགེ་བ་དང་། སྡུག་བསྔལ་ཅན་དག་བདེ་གནས་པ། ད་སྡུག་བསྔལ་ཅན་ཟེར་དེ། ད་མི་འདྲ་བོ་ཡིན་ན་མི་སུ་ཡིན་ན་སྤྱིར་བཏང་སྡུག་བསྔལ་མེད་མཁན་ཡོད་མ་རེད། ཡོད་མ་རེད་དེ། དེའི་ནང་ནས་ཡང་ཁ་ཤས་ཅིག་ཁོ་ཟག་བཅས་ཀྱི་བདེ་བ་ཟེར་རྒྱུ་དེ་ཡོད་རེད་བ། མི་ལ་ལོངས་སྤྱོད་ཆེན་པོ། ཤེས་ཡོན་ཆེན་པོ། ཨ་ནི་གཟུགས་པོ་བཟང་པོ། གཟུགས་བཟང་པོ་དེ་འདྲ་ཡོད་ན་ཁོ་ལ་མི་བདེ་བ་སྐྱིད་པོ་ཟེར་གི། དེ་འདྲའི་འདྲ་བོ་ལ་དེ་ནི་དགའ་བ་རྗེས་སུ་ཡི་རང་སྒོམ་དགོས་ཀྱི་རེད། སྡུག་བསྔལ་ཅན་དག་ བདེ་བར་གནས་པ་དག་ལ་དགའ་བ་རྗེས་སུ་ཡི་རང་དེ་ཡག་པོ་རེད་བསམ། འོ་དེ་འདྲའི་དགའ་བ་སྒོམ་དགོས་ཀྱི་རེད་ཟེར། དེ་ནས་བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་བ་ཡི་རང་ངོ་། ད་བྱང་ཆུབ་ཀྱི་རྒྱུར་གྱུར་པའི་དགེ་བ་བསགས་པ་ཟེར། བྱང་ཆུབ་ཟེར་གྱི་དེ་ལ་གསུམ་རེད། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་པ་ཆེན་པོའི་གི་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ་ཟེར་ན་ཉན་ཐོས་དགྲ་བཅོམ། རང་རྒྱལ་དགྲ་བཅོམ། དེ་ནས་ཐེག་པ་ཆེན་པོའི་གི་སངས་རྒྱས་ཐོབ་སོང་བ་ཡིན་ན་དེ་བཤད་ཆོག་གི་རེད། དེའི་ནང་ནས་ད་ལྟ་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཟེར་ན་བྱང་ཆུབ་ཟེར་གྱི་དེ་འཁོར་བ་ལས་ཐར་བའི་གི། ཐར་པ་མྱ་ངན་ལས་འདས་པའི་གི་ཐོབ་པའི་གི་རྒྱུར་གྱུར་པའི་དགེ་བ་བསགས་པ་ཉིད། ཐེག་དམན་གྱི་དགེ་བ། འོ། དེ་འདྲ་བའི་གི་དེ་ནི་ཐར་པ་ཆ་མཐུན་གྱི་དགེ་བ་དེ་ལ་ཡང་རྗེས་སུ་ཡི་རང་། རྗེས་སུ་ཡི་རང་བྱས་པ་ཡིན། དེ་ནས་ལུས་ཅན་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་བ། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་བ་ཡི་རང་ངོ་། དེ་རེད། འཁོར་བའི་སྡུག་བསྔལ་ལས་བྲལ་བར་བྱེད་པའི་གི་དེ་ནི་ཉན་ཐོས་ཀྱི་ལམ་དེ་ལ་ཡང་རྗེས་སུ་ཡི་རང་ངོ་། དེ་ནས་སྐྱོབ་པ་རྣམས་ཀྱིས་བྱང་ཆུབ་པ། རྒྱལ་སྲས་ས་ལ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ཡི། དགེ་བའི་རྗེས་སུ་ཡི་རང་ངོ་། ད་འདི་ཟེར་གི་བྱང་ཆུབ་སེམས་དཔའི་གི་ལམ་གྱི་དང་ཐུན་མོང་བའི་དགེ་བ། བྱང་ཆུབ་སེམས་དཔའི་གི་ལམ་དང་ཐུན་མོང་བའི་གི་དགེ་བ་ཉམས་ལེན་དེ་ཚོ་ལ་ཡང་དགེ་བ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར། སྐྱོབ་པ་རྣམས་ཀྱིས་བྱང་ཆུབ་དང་། སྐྱོབ་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ། རྒྱལ་སྲས་བྱང་ཆུབ་སེམས་དཔའི་ས་ཟེར་ན་ས་དང་པོ་ས་གཉིས་པ་ས་གསུམ་པ་ལ་སོགས་པའི་དེ་འདྲའི་གི་ས་གི་རྣམ་གྲངས་བཤད་ཆོག་རེད། འོ་ས་ཐོབ་ཀྱི་སེམས་དཔའ་རྣམས་ཀྱི་དགེ་བ་ལ་ཡང་རྗེས་སུ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་རྒྱ་མཚོ་དང་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགེ་བ་རྗེས་སུ་ཡི་རང་། ད་འདི་རེད། བྱང་ཆུབ་སེམས་དཔའ་གི་འབྲས་བུ་དང་ལམ་གཉིས་ཀ་ལ་རྗེས་སུ་ཡི་རང་། འོ་དེ་རེད། བྱང་ཆུབ་སེམས་དཔའི་གི་འབྲས་བུ་ག་རེ་ཟེར་ན་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་རྒྱལ་སྲས་ས་ལ་ཡི་རང་། བྱང་ཆུབ་སེམས་དཔའི་གི་འབྲས་བུ། དེ་ནས་དེ་ཐོབ་པར་བྱེད་པའི་ལམ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའི་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་ལམ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་མཛད་པའི། སེམས་ཅན་ཐམས་ཅད་བདེ་བ་མཛད་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ན། དེ་ནས་བྱམས་པ་ཚད་མེད་ཟེར། ཚད་མེད་པའི་གི་ཐུགས་བསྐྱེད། དགེ་བ་རྒྱ་མཚོ་ཟེར་ནས། དཔེར་ན་རྒྱ་མཚོ་ཆེན་པོ་ཟེར་དུས་དེ་ཧ་ལས་པའི་གི་ད་མཐའ་ཡི་རྒྱ་མཚོ་ཆེན་པོ་རེད་བ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་ནང་གི་དགེ་བ་དེ་རྒྱ་མཚོ་ལྟ་བུ་གི་རླབས་ཆེན་པོ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད་དུས། སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་དུས་དགེ་བ་དེ་རྒྱ་མཚོ་ལྟ་བུ་རེད་ཟེར། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བ་རྗེས་སུ་ཡི་རང་ངོ་། དེ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་མཛད། སེམས་ཅན་ཐམས་ཅད་ལ་ཕན་པ་མཛད། གང་ལྟར་གནས་སྐབས་ཕན་པ་དང་མཐར་ཐུག་བདེ་བ་ཟེར་རྒྱུ་དེ་ནང་ལ་བཀོད་ཡོད། གནས་སྐབས་ཕན་པར་ཟེར་རྒྱུ་དེ་གནས་སྐབས་ཀྱི་ཚེ་རིང་བ་དང་ནད་མེད་པ་ལོངས་སྤྱོད་ཆེ་བ་ལ་སོགས་པའི་ཕན་པ་སྒྲུབ། མཐར་ཐུག་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་འགོད་ན་མཐར་ཐུག་གི་བདེ་བ་ལ་འགོད། དེ་འདྲ་བྱེད་དུས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་དེ་དེ་འདྲ་ཅིག་རེད། ཉམས་ལེན་དེ། འོ་དེ་འདྲ་བོ་གི་དགེ་བ་དེ་ལ་ཡང་རྗེས་སུ་ཡི་རང་བར་བྱེད་ཡིན། སེམས་ཅན་ཕན་པར་མཛད་པ་ལ་དགའ་བའི་རྗེས་སུ་ཡི་རང་། འདི་གི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་གྱི་དེ་རེད། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་གྱི་དེ། ཁོ་རིམ་པ་འདྲ་བོ་གསུམ་བྱས་ནས་ལམ་མ་ཞུགས་པའི་གི་སོ་སོ་སྐྱེ་བོ་རྣམས། ལམ་ལ་མ་ཞུགས་པའི་སོ་སོ་སྐྱེ་བོ་རྣམས་ཀྱི་དགེ་བ། རྒྱུ་དགེ་བ་དང་། དགེ་བ་དེ་ལ་བརྟེན་ནས་ཀྱི་ཐོབ་པའི་གི་འབྲས་བུ་བདེ་བ་ལ། འོ་དེ་གཉིས་ཀ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན། དེ་ག་ནང་བཞིན་ཉན་ཐོས་དང་ཐུན་མོང་བའི་གི་ལམ། ཉན་ཐོས་ཀྱི་ཐུན་མོང་བའི་གི་ཉན་ཐོས་ཀྱི་འབྲས་བུ་ཐོབ་པར་བྱེད་པའི་གི་རྒྱུ་དགེ་བ་དང་། རྒྱུ་དེ་ལ་བརྟེན་ནས་ཐོབ་པའི་གི་ཉན་ཐོས་དགྲ་བཅོམ་གྱི་འབྲས་བུ། འོ་དེ་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན། ཉན་རང་ཉན་ཐོས་དང་རང་རྒྱལ་གཉིས་ཀ་ཤེས་ཆོག་དེ་ནས་བྱང་ཆུབ་སེམས་དཔའི་གི་ལམ་གྱི་འབྲས་བུ་དེ་སངས་རྒྱས་རེད། དེ་ཡིན་དུས་འབྲས་བུ་སངས་རྒྱས་ཀྱི་ས་ལ་ཡོད་པའི་དགེ་བ་དང་། འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་གི་རྒྱུ་བྱང་ཆུབ་སེམས་དཔའི་གི་ཉམས་ལེན་གང་ཡོད་པ་དེ་དག་ཐམས་ཅད་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན། དེ་ཡང་ད་གཅིག་ཙམ་གཉིས་ཙམ་མ་ཡིན་པར་བ། སོ་སོ་དགའ་ས་གི་མི་དེ་གི་དགེ་བ་བྱས་ན་གི་རྗེས་སུ་ཡི་རང་བྱེད། མི་དགའ་ས་གི་མི་གཅིག་གི་དགེ་བ་བྱས་ན་ཕྲག་དོག་བྱེད་པ་དེ་འདྲ་མ་ཡིན་པ། ད་སོ་སོ་གི་དགའ་ས་ཡིན་ན་རེད། མི་དགའ་ས་ཡིན་ན་རེད། གྲོགས་པོ་ཡིན་ན་རེད། གྲོགས་པོ་མ་ཡིན་པ་ཡིན་ན་རེད། སུ་འདྲ་ཅིག་གིས་དགེ་བ་བྱེད་ཀྱི་འདུག་ན་རེད་བ། མི་མཐོན་པོ་ཡིན་ན་རེད། དམའ་བོ་ཡིན་ན་རེད། སུ་འདྲ་ཅིག་གིས་དགེ་བ་བྱེད་ཀྱི་འདུག་ན། དགེ་བའི་རྣམ་པ་ག་འདྲ་བྱེད་ཀྱི་འདུག་ན། སུ་འདྲ་ཅིག་ལ་སྐྱིད་པོ་དང་བདེ་པོ་ཡོང་གི་འདུག་ན། འོ་དེ་ཚོ་ཚང་མ་ལ་དེ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡིན། འོ་དེ་རེད། གང་ལྟར་དོ་དོ་བྱས་ན། སུ་སྐྱིད་པོ་དགའ་པོ་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད། སྐྱིད་པོ་དགའ་པོ་འབྱུང་བའི་གི་རྒྱུ་ཚོགས་ག་རེ་འདུག་ན། ཁོ་འགྲོ་གི་འདུག་ན་དེ་ལ་ཡང་དགེ་བ་རྗེས་སུ་ཡི་རང་བྱེད། དེ་ཚོ་ལ་ཕྲག་དོག་མི་བྱེད། འོ་དེ་བྱེད་པ་ཡིན། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་གྱི། ཕྲག་དོག་གི་གཉེན་པོ་ལ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་ཟེར་དེ་རེད། དེ་ནས་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་མཐོང་བར། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ད་འདི་རེད། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པའི་ཡན་ལག་ཟེར། ཆོས་སྤོང་གི་ལས་བསགས་པའི་གི་གཉེན་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བའི་ཡན་ལག་ཟེར་རེད། ཆོས་སྤོང་གི་ལས་བསགས་ན། ལས་བསགས་ཟེར་གྱི་དེ་ག་རེ་རེད་ཟེར་ན། ཆོས་ཟེར་གྱི་དེ་ལ་སྙིང་པོ་ཡོད་མ་རེད་ཟེར་བ། ཆོས་ཟེར་གྱི་དེ་གིས་ཨ་ནི་ཕན་ཐོགས་མ་རེད་ཟེར་ནས་སྐུར་བ་བཏབ། འོ་དེ་འདྲ་བྱས་པ་ཡིན་ན་ཆོས་སྤོང་གི་ལས་ཟེར་གྱི་བསགས་ཀྱི་ཡོད། ཆོས་སྤོང་གི་ལས། ཆོས་སྤོང་གི་ལས་ཟེར་གྱི་བསགས་ན་མཚམས་མེད་ཀྱི་ལས་དེ་དམྱལ་བ་ནང་འགྲོ་གི་ཡོད་པའི་རྒྱུ་རེད། དེ་འདྲའི་གི་ལས་ད་ལྟ་བསགས་ཡོད་ན་རེད། ད་ལྟ་བསགས་མེད་ན་ཡང་རང་གི་སྐྱེ་བ་སྔ་མ་སྔ་མ་རྣམས་སུ་དེ་འདྲའི་གི་བསགས་ཡོད་སྲིད་ཀྱི་རེད། དེ་འདྲ་བྱས་དུས་དེ་འདྲའི་གི་གཉེན་པོ་ལ་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བའི་ཡན་ལག་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་གསོལ་བ་བཏབ་དགོས་རེད། འོ་དེ་རེད། དེ་ཡིན་དུས་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཟེར། ཕྱོགས་རྣམས་ཀུན་ཟེར་དུས་ཤར་ཕྱོགས་ན་ཡོད་པའི་གི་སངས་རྒྱས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། སྟེང་ཕྱོགས། འོག་ཕྱོགས་ལ་སོགས་པའི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་དང་བཅས་པའི་ཕྱོགས་བཅུ་ན་བཞུགས་པའི་གི་སངས་རྒྱས་ཐམས་ཅད་ལ། འོ་སངས་རྒྱས་ཕྱོགས་བཅུ་ཀུན་ན་གི་སངས་རྒྱས་རྣམས་ལ། བདག་གིས་ཐལ་མོ་སྦྱར་ཏེ་གསོལ་བ་ནི། ཐལ་མོ་སྦྱར་ནས་གསོལ་བ་འདེབས་རྒྱུ་ཡོད་གསུངས། གསོལ་བ་འདེབས་རྒྱུ་ག་རེ་ཡོད་ཟེར་ན། སེམས་ཅན་སྡུག་བསྔལ་མི་མཐོང་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། སེམས་ཅན་རྣམས་སྡུག་བསྔལ་གྱི་རང་བཞིན་མུན་པའི་གི་འཐུམས་ཟེར་ན། མ་རིག་པའི་གི་སྒྲིབ་ནི་རེད་བ། འཐུམས་ཟེར་ན་ཞེ་མི་ཁ་ཤས་འཐུམས་དེ་རེད་ཟེར་ན་གཅིག་དྲན་པ་མེད་པ་འདྲ་བོ་ཞིག་ཧ་མི་གོ་བ། བླང་དོར་མི་ཤེས་མཁན་ལ་མི་འཐུམས་ཟེར་བ། འཐུམས་དེ་རེད་ཟེར་བ། འོ་དེ་བྱེད་དུས་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་མ་བསྐོར་ན་སེམས་ཅན་རྣམས་འཐུམས་ཏེ། བླང་དོར་གྱི་དེ་ནས་ལམ་ཡང་དག་པ་མི་ཤེས་པ། དེ་ནས་ཆོས་ག་རེ་སྒྲུབ་དགོས་དགོས་ན་ཤེས་ཀྱི་ཡོད་མ་རེད། སྤང་དགོས་ཡ་གང་ཡིན་པ། བླང་དགོས་ཡ་གང་ཡིན་པ། སྤང་བླང་མི་ཤེས་མཁན། འོ་དེ་འདྲ་བོ་གི་སེམས་ཅན་རྣམས་ལ། སེམས་ཅན་སྡུག་བསྔལ་མི་མཐོང་བ་རྣམས་ལ། དེ་ནས་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ཆོས་ཀྱི་སྒྲོན་མེ་སྤར་རོགས་གནང་ཟེར། དཔེར་ན། མཚན་མོ་མུན་ནག་ཁང་པ་ཅིག་གི་ནང་དུ་མུན་པ་རེད་དེ་ཡོད་ན། གང་ཡང་མཐོང་གི་མ་རེད། ཁོ་ནག་དིག་རེད་དེ། དེའི་ནང་དུ་གློག་འདྲ་བོ་ཅིག་སྤར་འོང་ན་དེ་ནས་དངོས་པོ་ཚང་མ་མཐོང་ཐུབ་ཡག་གི་གསལ་པོ་ཆགས་འགྲོ། སྒྲོན་མེ། འོ་དེ་བཞིན་དུ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་མ་བསྐོར་བའི་སྔོན་དུ་འཛམ་གླིང་འདི་ག་འདྲ་ཅིག་ཡོད་རེད་ཟེར་ན་མུན་པ་ནང་བཞིན་ཅིག་རེད། བླང་དོར་གྱི་གནས་ལ་མགོ་འཐོམས་ནས་མི་ཤེས་མཁན་གྱི་རྨོངས་པ་ཅིག་མུན་པ་ནང་བཞིན་ཅིག་དེ་ཡིན་དུས་འཛམ་བུ་གླིང་དུ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ནས་རིམ་པ་གསུམ་བསྐོར་ནས་ཨ་ནི་ཆོས་ཀྱི་སྣང་བ་དེ་གིས་མི་ཤེས་པའི་མུན་པ་ཐམས་ཅད་བསལ་ནས། སྒྲོན་མེ་སྤར་ནས་མུན་པ་བསལ་བ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་དེ་གིས་སེམས་ཅན་མང་པོ་ལ་དེ་ནི་མ་རིག་པའི་གི་མུན་པ་བསལ་ནས་གང་ལྟར་ག་རེ་བྱས་པ་རེད་ཟེར་ན་ཐར་པ་དང་དོན་བྱེད་པའི་ལམ་ལ་བཀོད་པ་རེད། སེམས་ཅན་ཁྲི་ཕྲག་འབུམ་ཕྲག་མང་པོ། འོ་དེ་འདྲ་བྱས་ནས་ཕན་ཐོགས་ཡོང་བ་བྱས་རེད། དེ་བྱེད་དུས་གང་ལྟར་ཡང་སངས་རྒྱས་རྣམས་ཀྱིས་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་མི་བསྐོར་བ་ཅིག་བྱས་ཙང་སྲིད་ཀྱི་མ་རེད་ཟེར། སངས་རྒྱས་པ་དེ་ག་རེ་བྱས་སངས་རྒྱས་པ་ཟེར་ན་སེམས་ཅན་གྱི་ཆེད་དུ་སངས་རྒྱས་པ་རེད། ད་ལྟ་ང་ཚོ་དང་པོ་ཉིད་ནས་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ཟེར་གྱི་ཡོད་རེད། དེ་འདྲའི་བསམ་བློ་བཏང་དགོས་རེད། ཡིན་ན་ཡང་། ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བའི་གསོལ་བ་བཏབ་པ་ཡིན་ན། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན་སོ་སོ་གི་རྒྱུད་ཀྱི་ཆོས་སྤོང་གི་ལས་བསགས་པ་དེ་གཉེན་པོ་ཆགས་ཀྱི་ཡོད་རེད། གཉིས་པ་དེ་ཡང་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་བ་གསོལ་བ་བཏབ་དགོས་ཀྱི་རེད། གསོལ་བ་མ་བཏབ་ན་ཆོས་ཀྱི་འཁོར་ལོ་བསྐོར་བ་མི་བསྐོར་བ་དེ་ག་རེ་ཟེར་ན་ཆོས་ལ་དཀོན་པའི་གི་འདུ་ཤེས་ཀྱི་ཆེད་དུ། ཆོས་དཀོན་པོ་ཡིན་པ། ཆོས་རྩ་ཆེན་པོ་ཡིན་པ། འོ་དེ་འདྲའི་ཤེས་པའི་གི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས། དཔེར་ན་སངས་རྒྱས་ཀྱིས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་ལ་ཆོས་ཀྱི་འཁོར་ལོ་མ་བསྐོར་བར་བཞུགས་པ་རེད། ཆོས་ཀྱི་འཁོར་ལོ་མ་བསྐོར་ནས་བཞུགས་འདུག་དེ་བཞུགས་དུས་དེ་ནས་ལྷ་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཀྱིས་དུང་དཀར་པོ་གཡས་སུ་འཁྱིལ་བ་དང་ལྷ་ཡི་ཆོས་ཀྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་འདྲ་ཅིག་ཕུལ་ནས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་ཡང་སངས་རྒྱས་ལ་གསོལ་བ་བཏབ་དུས་དེ་ནས་སངས་རྒྱས་ཀྱིས་གཞི་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བ་རེད། ཨོ། དེ་ག་ནང་བཞིན་གྱི་དེ་ནས་ད་ལྟ་ང་ཚོ་ཡང་དེ་འདྲའི་གི་ད་དེ་གི་ཉམས་ལེན་བྱེད་དགོས་རེད། སྔ་མ་གི་སངས་རྒྱས་རྣམས་ཀྱིས་དེ་ནས་ལམ་བསྟན་བཞག་པའི་གི་ཆོས་ཀྱི་རིམ་པ་དེ་ག་འདྲ་ཞིག་ཡོད་ན་དེ་ཉམས་ལེན་བྱེད་དགོས་རེད། ད་སྔ་མ་ཆོས་ཀྱི་འཁོར་ལོ་བསྐོར་བ་རྣམས་སུ་གསོལ་བ་བཏབ་པ་དེ་བཞིན་དུ་ད་ལྟ་ཡང་ང་ཚོ་གི་དེ་ནས་ཕྱོགས་རྣམས་ཀུན་ན་བཞུགས་པའི་གི་སངས་རྒྱས་གང་བཞུགས་ཡོད་པ་དེ་དག་ཐམས་ཅད་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ནས་གསོལ་བ་བཏབ། འོ་དེ་འདྲའི་བཏབ་པ་ཡིན་ན་ད་ཆོས་སྤོང་གི་ལས་བསགས་པ་རེད། ལས་བསགས་པ་དེ་གི་གཉེན་པོ་བྱེད་དགོས་རེད། ཆོས་སྤོང་གི་ལས་བསགས་པའི་གི་ད་སྡིག་པ་ག་ཡོད་པ་དེ་དག་ཐམས་ཅད་གཉེན་པོ་བྱས་ནས་དེ་སྤང་ཐུབ་པ་རེད། འོ་དེ་རེད། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ལགས་སོ། ད་དེ་རིང་དེ་རིང་དེ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། ཞི་བ་ཐམས་ཅད་དཔལ་ལ་སྤྱོད་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་གང་ཞིག་བགྱི་བ། དེ་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་